གསུམ་པ་དམིགས་པ་རྙེད་པའི་ཐབས་ཡིད་ལ་བྱེད་པ་ཟེར་དེ་ད་དེ་རིང་གི་དེ་འདི་མན་ཆོད་རེད། དམིགས་པ་རྙེད་པའི་ཐབས་ཡིད་ལ་བྱེད་པ་ཟེར་དེ། རིགས་གསུམ་པ་དང་བྱ་བ་བྱེད། རྟེན་ཅན་ནུས་མེད་རྟེན་ཅན་ཏེ། མོས་པ་འཇོག་པར་བྱེད་དང་བཞི། འདུན་པ་དྲག་པོར་བྱེད་པ་དང་། དམན་དང་ཟེར་འདུག་ངས་དེ་དམན་གནས་སུ་དམན་དང་རྫོགས་ལྡན་བསྟེན་པ་གཉིས། དམན་དང་ཟེར་འགྲོ་དགོས་རེད་ཤག་དམན་གནས་ཟེར་འདུག་དམན་དང་རྫོགས་ལྡན་བསྟེན་པ་གཉིས། བརྗོད་དང་བཅས་པ་བརྗོད་མེད་ཉིད། ཤེས་པ་དང་ནི་མཚུངས་ལྡན་པ། རྣལ་འབྱོར་རྒྱུ་དང་བདག་ཅེས་པ། དེ་ནི་འདྲེས་ལ་དམིགས་པ་དང་། མ་འདྲེས་པ་ལ་དམིགས་པ་སྟེ། རྣམ་པ་ལྔ་དང་རྣམ་བདུན་ཉིད། འདི་ཡི་ཡོངས་སུ་ཤེས་པ་ལྔ། རྣམ་པ་སྒོམ་དང་ལྡན་པ་ནི། བཞི་དང་37ནོ། དེ་ནི་ལམ་ཉིད་རང་བཞིན་ཏེ། དེ་ཉིད་ཕན་ཡོན་གཉིས་དང་ནོར་བ་དང་། སྦྱོར་བ་པ་དང་དབང་སྒྱུར་དང་། ཆུང་དང་རྒྱ་ཆེ་བདག་ཉིད་དེ། རྣལ་འབྱོར་རྣམས་ཀྱི་ཡིད་བྱེད་དེ། ཐམས་ཅད་བདག་ཉིད་ཡིན་པར་འདོད་ཟེར་ཡ་དེ་བར་དུ་རེད། ད་འདིའི་སྐབས་སུ་ག་རེ་ཟེར་ན། དམིགས་པ་རྙེད་པའི་ཐབས་ཡིད་ལ་བྱེད་པའི་རྣལ་འབྱོར་18བཤད་པ་རེད་ཟེར་བ་རེད། ད་ཡིད་ལ་བྱེད་པའི་རྣལ་འབྱོར་18དེ་ག་རེ་ཟེར་ན། དང་པོ་དེ་འདི་རེད། རིག་པ་གསུམ་དང་ཟེར་ཏེ། དང་པོ་དེ་རིག་པ་གསུམ་ཡིད་ལ་བྱེད་པ་ཟེར་དེ་རེད། ཡིད་ལ་བྱེད་པ་དང་པོ་དེ་རིག་པ་གསུམ་ཡིད་ལ་བྱེད་པ། ད་དམིགས་པ་རྙེད་དགོས་རེད་བ། དམིགས་པ་རྙེད་པའི་གི་ཐབས་ག་འདྲས་བྱེད་དགོས་རེད་ཟེར་ན། དང་པོ་རིག་པ་གསུམ་ཡིད་ལ་བྱེད་དགོས་ཡོད་རེད་གསུངས། ད་རིག་པ་གསུམ་དེ་འདི་རེད། ད་ཐེག་རིགས་གསུམ་ཟེར་དེ་རེད་བ། རིགས་གསུམ་ཟེར་དེ་རིག་པ་གསུམ་ཡིད་ལ་བྱེད་པ་ཟེར་དེ། འདི་རིགས་གསུམ་དེ་ད་ལྟ་ང་རང་ཚོ་འགྲེལ་པའི་ནང་ལ་ཐེག་པ་གསུམ་གྱི་རིགས་སུ་ངེས་པ་རྣམས་ཀྱིས་རང་རང་གི་ད་ཡིད་ལ་བྱེད་པ་དེ་བྱེད་རྒྱུ་རེད་གསུངས་རེད། ཐེག་པ་གསུམ་རིགས་སུ་ངེས་པ་དེ་རང་རང་གི་ཡིད་ལ་བྱེད་པ་བྱེད་རྒྱུ་རེད། ད་རང་རང་གི་ཡིད་ལ་བྱེད་པ་དེ་ག་རེ་རེད་ལབ་དུས་ག་ལ་ཡ། ཉན་ཐོས་ཀྱི་ཡིད་ལ་བྱེད་པ་དེ་ག་རེ་རེད་ཟེར་ན། སོ་སོ་ད་བསམ་བློ་བཏང་ཡ་དེ་སེམས་པ་ལ་ཉར་ཡ་དེ་ག་རེ་རེད་ཟེར་ན། བདེན་པ་བཞིའི་དམིགས་རྣམ་དེ་ཚོ་རེད་བ། ཉན་ཐོས་ཀྱི་བདེན་པ་བཞིའི་དམིགས་རྣམ་དེ་ཚོ་ཡིད་ལ་བྱེད་ཡ་རེད། རང་སངས་རྒྱས་ཀྱི་རྟེན་འབྲེལ་གྱི་རྣམ་པ་དེ་ཚོ་ཡིད་ལ་བྱེད་ཡ་རེད། ཐེག་པ་ཆེན་པོ་དེ་བདག་མེད་གཉིས་ཡིད་ལ་བྱེད་རྒྱུ་རེད། འོ་ད་དེ་འདྲའི་གི་ཡིད་ལ་ད་ལྟ་རིག་པ་ཡིད་ལ་བྱེད་པ་ཟེར་དེ་འདི་རེད། དང་པོ་དེ་དམིགས་པ་18། ཡིད་ལ་བྱེད་པའི་རྣལ་འབྱོར་18ཡོད་པའི་ནང་ནས་དང་པོ་ཡིད་བྱེད་18ནང་ནས་དང་པོ་དེ་རིག་པ་གསུམ་ཡིད་ལ་བྱེད་པ་ཟེར་དེ། ཐེག་པ་གསུམ་གྱི་རང་རང་གི་ད་ཡིད་ལ་བྱེད་པ། ཉན་ཐོས་ཀྱི་བདེན་པ་བཞི། རང་རྒྱལ་གྱི་རྟེན་འབྲེལ། ཐེག་པ་ཆེན་པོའི་གི་བདག་མེད་གཉིས། འོ་ད་དེ་འདྲའི་ཡིད་ལ་བྱེད་རྒྱུ་དེ་ལ་ག་རེ་རེད་ཟེར་ན། རིག་པ་གསུམ་ཡིད་ལ་བྱེད་པ་ཟེར་ལབ་དགོས་པ་རེད་ཟེར། ད་ས་བཅད་གཉིས་པ་དེ་ག་རེ་ཟེར་ན། བྱ་བ་བྱེད་པ་ཡིད་ལ་བྱེད་པ་ཟེར་དེ་རེད། གཉིས་པ་ད་འདི་ས་བཅད་ཟེར་དེ་ད་ལྟ་སྡེ་ཚན་གཉིས་པ་དེ་ཡིད་ལ་བྱེད་པ་གཉིས་པ་དེ་བྱ་བ་བྱེད་པ་ཡིད་ལ་བྱེད་པ་ཟེར་དེ་རེད། འདི་ག་རེ་བསྟན་པ་རེད་ཟེར་ན། བྱ་བ་བྱེད་ཟེར་བར་དུ་ཚིག་གསུམ་གྱིས་བསྟན་པ་རེད། བྱ་བ་བྱེད་ཟེར་དེ། ད་བྱ་བ་བྱེད་དེ་ག་རེ་བྱ་བ་བྱེད་དགོས་རེད་ཟེར་ན། ཨ་ནི་ང་རང་ཚོ་ད་ལྟ་ཚོགས་ལམ་ཆུང་ངུ་ནས་ཡར་ས་དང་པོ་ཐོབ་ཐོབ་བར་དུ་བསྐལ་པ་གྲངས་མེད་གཅིག་གི་རིང་ལ་ཚོགས་བསགས་དགོས་རེད་ཟེར་གྱི་འདུག་བ། ད་དེ་ཚོགས་བསགས་བྱས་སྤང་བྱ་དངོས་སུ་སྤོང་བའི་བྱ་བ་བྱེད་དགོས་རེད། གཙོ་བོ་དེ་ཚོགས་བསགས་པ་དེ་ཡིད་ལ་བྱེད་དགོས་ཡོད་རེད། ད་ཚོགས་བསགས་ནས་སྤང་བྱ་སྤོང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་བྱ་བ་བྱེད་པ་དེ་ཚོགས་ལམ་ནས་མར་ཚོགས་ལམ་དང་པོ་ད་ཚོགས་ལམ་ཆུང་ངུ་ནས་བཟུང་སྟེ་ས་དང་པོའི་བར་དུ་ཚོགས་བསགས་པ་ཡིད་ལ་བྱེད་དགོས་རེད། དེ་ལ་ག་རེ་ཟེར་ན་བྱ་བ་བྱེད་པ་ཡིད་ལ་བྱེད་པ་ཟེར་གི་རེད། ད་གནོད་བྱེད་ཟེར། གནོད་བྱེད་གནོད་མེད་རྟེན་ཅན་ཏེ་ཟེར་གི་འདུག་བ། འདི་ལ་ག་རེ་ཟེར་ན། རྟེན་ནམ་གནས་ཁྱད་པར་ཡིད་ལ། རྟེན་ནམ་གནས་རྣམ་པར་ཡིད་ལ་བྱེད་པ། གནས་རྣམ་པར་འབྱེད་པའི་ཡིད་ལ་བྱེད་པ་ཟེར་བ། རྟེན་ནམ་གནས་རྣམ་པར་འབྱེད་པའི་ཡིད་ལ་བྱེད་པ་ཟེར་ཏེ། འདི་ག་རེ་ཟེར་ན། གནོད་བྱེད་གནོད་མེད་རྟེན་ཅན་ཏེ་ཟེར་ཏེ་འདིས་བསྟན་པ་རེད། དང་པ་གནོད་བྱེད་ཟེར་ཏེ་ག་རེ་རེད། ག་རེ་ལ་གོ་གི་རེད་ཟེར་ལབ་དུས་ག་ལ་ཡ། འདི་ལ་གོ་ཡ་རེད་ཟེར་བ་རེད། ཁྱིམ་པའི་གི་རྟེན་དེ་ཚོ་གནོད་པ་དང་བཅས་པའི་རྟེན་རེད། རབ་ཏུ་བྱུང་བའི་རྟེན་ཅན་དེ་ཚོ་གནོད་པ་མེད་པའི་རྟེན་ཅན་རེད་ཟེར་བ་རེད། ད་འདི་ག་རེ་བྱས་ནས་རེད་ཟེར་ལབ་དུས་ག་ལ་ཡ། གནོད་བྱེད་ཁོ་གཉིས་དེ་ཁྱིམ་པའི་རྟེན་དེ་རབ་ཏུ་གནོད་པ་དང་བཅས་པའི་རྟེན་ཅན། རབ་ཏུ་བྱེད་པའི་རྟེན་དེ་གནོད་པ་མེད་པའི་རྟེན་ཅན་ག་འདྲས་སེ་ཆགས་པ་རེད་ཟེར་ལབ་དུས་ག་ལ་ཡ། ཁྱིམ་པ་དེ་ཚོ་ལ་བྱ་བ་མང་པོ་ཡིད་ལ་བྱེད་ཀྱི་ཡོད་རེད། བྱ་བ་མང་པོ་ཡིན་སོང་དུས་ད་ཡིད་བྱེད་དེ་ཚོ་ཆོས་ཡིད་ལ་བྱེད་པ་དེ་ཚོ་ལ་གནོད་ཀྱི་ཡོད་རེད་བ། རབ་ཏུ་བྱུང་བ་ལ་བྱ་བ་ཉུང་བ་ལས་ཉུང་བ་ཡིན་སོང་དུས་གནོད་ཀྱི་ཡོད་མ་རེད། དེ་ཡིན་དུས་རྟེན་གྱི་སྒོ་ནས་ག་རེ་བྱེད་སོང་། གནོད་བྱེད་ཀྱི་རྟེན་དེ་ཁྱིམ་པའི་གི་རྟེན་བྱེད། གནོད་མེད་ཀྱི་རྟེན་དེ་རབ་ཏུ་བྱུང་བ། གནོད་བྱེད་གནོད་མེད་ཀྱི་རྟེན་ཅན། རྟེན་ཅན་ཟེར་འདི་རེད། གནོད་བྱེད་གནོད་མེད་རྟེན་ཅན་ཏེ། དེ་གནོད་བྱེད་གནོད་མེད་ཀྱི་ད་ལྟ་འདི་རེད། རྟེན་ཡིད་ལ་བྱེད་པ་ཟེར་རེད། རྟེན་ནམ་གནས་རྣམ་པར་འབྱེད་པ་ཡིད་ལ་བྱེད་པ་ཟེར་འདི་རེད། ཨ་ནི་ད་ལྟ་འདི་གསུམ་པ་འདི་རེད། ད་བཞི་པ་འདི་རེད། མོས་པ་འཇོག་པར་བྱེད་དང་བཞིན་ཟེར་འདི་རེད། འདི་ག་རེ་བསྟན་པ་རེད་ཟེར་ལབ་དུས་ག་ལ་འདི་བསྟན་པ་རེད། འདི་རེད། མོས་པ་འཇོག་པ་ཡིད་ལ་བྱེད་པ་ཟེར་དེ་རེད། མོས་པ་འཇོག་པ་ཡིད་ལ་བྱེད་པ་འདི་ག་རེ་རེད་ཟེར་ན། ག་འདྲས་བྱུང་རེད་ཟེར་ན། ད་དཀོན་མཆོག་གསུམ་གྱི། དཀོན་མཆོག་གསུམ་རྗེས་སུ་དྲན་པའི་སྒོ་ནས་མོས་པ་བྱེད་ཀྱི་ཡོད་རེད་བ། འོ་ད་འདི་ལ་ག་རེ་རེད་ཟེར་ན། དཀོན་མཆོག་གསུམ་རྗེས་སུ་དྲན་པའི་སྒོ་ནས་མོས་པ་བྱེད་རྒྱུ་དེ་ལ་མོས་པར་འཇོག་པ་ཡིད་ལ་བྱེད་པ་ཟེར་བ། ད་སངས་རྒྱས་དཀོན་མཆོག་དཔེར་ན་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་ཚོ་ཡིད་ལ་དྲན་བྱས་མོས་པ་འཇོག་ཡ་དང་། ཆོས་དཀོན་མཆོག་གི་ཡོན་ཏན་དེ་ཚོ་དྲན་བྱས་ནས་ཡིད་ལ་འཇོག་ཡ་དང་། ཨ་ནི་དགེ་འདུན་དཀོན་མཆོག་གི་ཡོན་ཏན་དྲན་བྱས་ནས་ད་དེ་ཚོ་ལ་མོས་པ་བྱེད་ཡ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། མོས་པར་འཇོག་པ་ཡིད་ལ་བྱེད་པ་ཟེར། འདི་ཡིད་ལ་བྱེད་པ་བཞི་པ་དེ་རེད་ཟེར་རེད། འདུན་པ་དྲག་པོར་བྱེད་པ་དང་ཟེར་ཏེ། ཨ་ནི་ཡིད་ལ་བྱེད་པ་ལྔ་པ་དེ་རེད། ལྔ་པ་དེ་རེད་བ། འདི་ལ་འདི་ཟེར་གི་རེད། རབ་ཏུ་འདོད་པའི་ཡིད་ལ་བྱེད་པ་ཟེར་གི་རེད། འདི་རབ་ཏུ་འདོད་པའི་ཡིད་ལ་བྱེད་པ་དེ་ལྔ་པ་དེ་རེད་ཟེར། ད་འདི་ག་རེ་རེད་ཟེར་ན། ད་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་རྣམ་ཅོག་ལ་ཐོས། ད་ཡོན་ཏན་དེ་ཚོ་དཔེ་རང་རྒྱུད་ལ། ད་དཀོན་མཆོག་གི་ཡོན་ཏན་དེ་ཚོ་ང་ཚོ་ལ་ཐོབ་ཡོང་གི། དཀོན་མཆོག་གི་ཡོན་ཏན་དེ་ཚོ་ཐོས་ཡོང་གི་རེད་བ། ཐོས་ནས་ཨ་ནི་ག་རེ་བྱེད་ཀྱི་རེད་ལབ་དུས་སྐབས་ལ་ཡ་དེ་དེ་ཚོ་ལ་དཔེ་རང་རྒྱུད་ལ་ཐོབ་པར་འདོད་པའི་འདུན་པ་དྲག་པོ་ཅིག་སྐྱེ་ཡོང་གི་རེད། འདི་ལ་སོང་དུས་འདུན་པ་དྲག་པོར་བྱེད་པ། དཀོན་མཆོག་གསུམ་གྱི་ཡོན་ཏན་དུ་མཐོང་། དེ་ལ་དད་པ་སྐྱེ། དེ་རང་རྒྱུད་ལ་བྱུང་ན་སྙམ་པའི་གི་འདུན་པ་དྲག་པོ་ཡིད་ལ་བྱེད་པ་དེ་རེད། འདུན་པ་དྲག་པོ་བྱེད་ཡ་དེ་ལ་ཨ་ནི་འདི་ག་རེ་རེད་ཟེར་ན་འདི་ལབ་དགོས་རེད་ཟེར་རེད། རབ་ཏུ་འདོད་པའི་ཡིད་ལ་བྱེད་པ། དཀོན་མཆོག་གསུམ་གྱི་ཡོན་ཏན་དུ་རང་རྒྱུད་ལ་བྱུང་ན་སྙམ་པའི་གི་ཡིད་ལ་བྱེད་པ་དང་རབ་ཏུ་འདོད་པའི་ཡིད་ལ་བྱེད་པ་ཟེར་དེ་རེད་ཟེར་རེད། འདུན་པ་དྲག་པོར་བྱེད་པ་དང་ཟེར་དེ་རེད། ད་ལྔ་པ་དེ་བྱེད། ད་དྲུག་པ་དེ་འདི་རེད། ཏིང་ངེ་འཛིན་ལ་གནས་པའི་ཡིད་ལ་བྱེད་པ་ཟེར་དེ་རེད། དྲུག་པ་དེ། ད་དེ་དམན་དང་རྫོགས་ལྡན་རྣམ་པ་གཉིས། བརྗོད་དང་བཅས་དང་བརྗོད་མེད་གཉིས་ཟེར་འདི་དེ་འདིའི་ཚིག་བསྟན་པ་རེད། ད་ད་འདི་ག་རེ་ཟེར་ན་དམན་ཟེར་དེ་ག་བ་ལ་གོ་རེད་ཟེར་ན་ནི་ད་ལྟ་ཉེར་བསྡོགས་བསམ་གཏན་གྱི་ཉེར་བསྡོགས་སྒྲུབ་ཡ་ལ་ཡ་ཡིད་བྱེད་བདུན་བཤད་ཡོང་བ། ཡིད་བྱེད་བདུན་ནང་ནས་ཡིད་བྱེད་དང་པོ་གྲུབ་པའི་དྲུག་དེ་ལ་ག་རེ་ཟེར་ན་དམན་ཟེར་ལབ་དགོས་རེད་ཟེར། དམན་པ་ཟེར་ལབ་དགོས་རེད་ཟེར། ཨ་ནི་ད་ལྟ་རྫོགས་པ་ཟེར་དེ་ག་རེ་ལབ་དགོས་རེད་ཟེར། རྫོགས་པའི་རྟེན་ཟེར་དེ་དངོས་གཞི་ད་ལྟ་ཡིད་བྱེད་བདུན་པ་དེ་ལ་ལབ་དགོས་རེད་ཟེར། དམན་པ་དང་རྫོགས་པའི་རྟེན་རྣམ་པ་གཉིས་དང་ཟེར། བརྗོད་དང་བཅས་དང་བརྗོད་མེད་གཉིས་ཟེར། བརྗོད་དང་བཅས་པ་ཟེར་དུས་སྐབས་སུ་སྤྱིར་བཏང་གི་བརྗོད་པ་དང་བཅས་པ་དང་བརྗོད་མེད་དེ་གཉིས་དེ་ལ་བརྗོད་པ་ངག་གི་རེད་བ། བརྗོད་པ་དང་བཅས་པ་དང་བརྗོད་པ་ཡོང་། བརྗོད་པ་ངག་དང་ངག་ལབ་དགོས་རེད། ག་རེ་ཟེར་ན་ངག་ཀུན་སློང་གི་རྒྱུ་རྟོག་བཅས་གཉིས་ཡོད་མེད་ལ་བཤད་ཡོང་དུ་རེད་བ། ངག་ཀུན་སློང་གི་རྒྱུ་རྟོག་བཅས་གཉིས་ཡོད་པ་དེ་ལ་ག་རེ་ཟེར་ན་བརྗོད་པ་དང་བཅས་པ་ཟེར། ངག་ཀུན་ནས་སློང་བའི་རྒྱུ་རྟོག་བཅས་གཉིས་མེད་པ་དེ་ལ་བརྗོད་པ་མེད་པ་ཟེར་ལབ་དགོས་རེད། ད་འདི་ག་འདྲས་ཅིག་གོ་དགོས་རེད་ཟེར་ལབ་དུས་སྐབས་ལ་ཡ་འདི་བཤད་ཡོང་དུ། བསམ་གཏན་དང་པོ་ཉེར་བསྡོགས་དང་དངོས་གཞི་ཙམ་པོ་བའི་གནས་སྐབས་སུ་ཨ་ནི། དངོས་གཞི་ཙམ་པོ་བ་དང་། ཨ་ནི་ད་ལྟ་དངོས་གཞི་ཁྱད་པར་ཅན་དེ་ཚོ་ག་རེ་རེད་ཟེར་ན། བསམ་གཏན་དང་པོ་ཉེར་བསྡོགས་དང་ནི་དངོས་གཞི་ཙམ་པོ་བ་དེ་ཚོ་རྟོག་པ་དང་བཅས་ཤིང་དཔྱོད་པ་དང་བཅས་པ་བྱེད། དངོས་གཞི་ཁྱད་པར་ཅན་ལ་ཨ་ནི་རྟོག་མེད་དཔྱོད་བཅས་རེད་གསུངས་རེད། དེ་ཡིན་དུས་ག་རེ་ཟེར་ན་ངག་ཀུན་སློང་གི་རྟོག་དཔྱོད་དེ་ཡོད་པ་ཡིན་སོང་དུས་བརྗོད་པ་དང་བཅས་པ་ལབ་དགོས་པ་རེད་གསུངས་རེད། བརྗོད་མེད་ཟེར་དེ་ཨ་ནི་གཉིས་པ་ཡན་ཆད་དེ་ཚོ་ལ་རྟོག་དཔྱོད་གཉིས་ཀ་ངག་ཀུན་ནས་སློང་གི་རྟོག་དཔྱོད་གཉིས་མེད་པ་ཡིན་སོང་དུས་བརྗོད་མེད་དང་གཉིས་པ་ཡིན་རེད་གསུངས་རེད། འོ་ད་དེ་ཚོས་གང་ལྟར་ཏིང་ངེ་འཛིན་ལ་གནས་པའི་ཡིད་ལ་བྱེད་པ་ད་དེ་ཚོ་ཡིད་ལ་བྱེད་ཀྱི་ཡིན་སོང་དུས་ཏིང་ངེ་འཛིན་ལ་གནས་པའི་ཡིད་ལ་བྱེད་པ་ཟེར་ལབ་དགོས་རེད་གསུངས་རེད། ད་ཤེས་པ་དང་མཚུངས་པར། ཤེས་པ་དང་ནི་མཚུངས་པར་ལྡན་ཟེར་ཏེ་འདི་ག་རེ་བསྟན་པ་རེད་ཟེར་ལབ་ན་འདི་རེད། ཤེས་པ་དང་མཚུངས་པར་ལྡན་པའི་ཡིད་ལ་བྱེད་པ་ཟེར་བདུན་པ་དེ་རེད། ཤེས་པ་དང་མཚུངས་པར་ལྡན་པའི་ཡིད་ལ། ཤེས་པ་དང་ནི་མཚུངས་པར་ལྡན་རྣལ་འབྱོར་རྒྱུ་དང་བདག་བསྐྱེད་དང་ཟེར་འདི་བར་དུ་རེད། ཤེས་པ་དང་ནི་མཚུངས་པར་ལྡན་རྣལ་འབྱོར་རྒྱུ་དང་བདག་བསྐྱེད་དང་ཟེར་འདི་རྐང་པ་གཉིས་ཀྱིས་ག་རེ་བསྟན་པ་རེད་ཟེར་ན། ཤེས་པ་དང་མཚུངས་པར་ལྡན་པའི་ཡིད་ལ་བྱེད་པ་ཟེར་བསྟན་པ་རེད་གསུངས་རེད། ད་འདི་ག་རེ་རེད་ཟེར་ན། འདི་ཤེས་པ་རེད། ཤེས་པ་དང་མཚུངས་པར་ལྡན་ཟེར་ཡ་དེ་ག་འདྲ་ཅིག་ལབ་ཡོད་ཟེར་ན། ཞི་ལྷག་ཞི་ལྷག་གི་རྣལ་འབྱོར་དང་མཚུངས་པར་ལྡན་པ་ཅིག་ལ་གོ་གི་རེད་གསུངས་རེད། ཞི་ལྷག་གི་རྣལ་འབྱོར་དང་མཚུངས། ཞི་ལྷག་གི་རྣལ་འབྱོར་དང་མཚུངས་པར་ལྡན་པ། མཚུངས་པར་ལྡན། ཞི་ལྷག་གི་རྣལ་འབྱོར་དང་མཚུངས་པར་ལྡན་པ་ཅིག་རེད། ད་ལྟ་ཤེས་པ་དང་མཚུངས་པར་ལྡན་པའི་རྣལ་འབྱོར་དེ་ཨ་ནི་ཞི་གནས་དང་ལྷག་མཐོང་གི་རྣལ་འབྱོར་ཅིག་རེད། ད་གང་ལྟར་ཞི་གནས་ལྷག་མཐོང་གི་རྣལ་འབྱོར་རེད། དེའི་རྒྱུ་དེ་ག་རེད་ཟེར་ན། རྒྱུ་དང་བདག་བསྐྱེད་པ་ཟེར་ལབ་ཀྱི་འདུག་རྒྱུ་དེ་ག་རེད་ཟེར་ན། ཐོས་པ་དང་བསམ་པ་དང་། བསམ་པ་ལ་ཐོས་པ་ཐོས་བསམ་གྱི་ཤེས་རབ་བྱེད། ཨ་ནི་བདག་བསྐྱེད་པ་ཟེར། དེ་ཡི་བདག་ཐོས་པ་ལས་བྱུང་བའི། ད་ལྟ་ཐོས་པ་དང་བསམ་པ་ལས་བྱུང་བའི་ཤེས་རབ་དེ་བདག་ཉིད་དང་བཅས་པ་ཟེར། བདག་དེ་ག་རེ་རེད་ཟེར་ན། བདག་ཉིད་དང་བཅས་པ་ཟེར་ན་སྒོམ་བྱུང་གི་ཤེས་རབ་རེད་ཟེར། རྒྱུ་དེ་ཐོས་པ་ལས་བྱུང་བའི། ད་རྒྱུ་དེ་ཐོས་པ་དང་བསམ་པ་བྱེད། བདག་ཉིད་དང་བཅས་པ་དེ་སྒོམ་བྱུང་གི་ཤེས་རབ་བྱེད། མདོར་བསྡུས་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་དེ་རྒྱུ་དེ་རེད་ཟེར། ད་ལྟ་ཞི་ལྷག་གི་མཚུངས་པར་ལྡན་པའི་རྣལ་འབྱོར་གྱི་རྒྱུ་དེ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་རེད་ཟེར། འོ་ད་འདི་འདྲ་ཡིད་ལ་བྱེད་པ་ལ་ག་རེ་རེད་ཟེར་ན། ཤེས་པ་དང་མཚུངས་པར་ལྡན་པ་ཡིད་ལ་བྱེད་པ་ཟེར་ལབ་དགོས་པ་རེད་ཟེར། ད་དྲུག་པ། དྲུག་པ་བྱེད། ཤེས་པ་དང་མཚུངས་པར་ལྡན་པའི་དྲུག་པ་བྱེད། ད་བདུན་པ་དེ་རེད། འདི་རེད། འབྲེལ་པར་དམིགས་པ་ཡིད་ལ་བྱེད་པ་ཟེར་དེ་རེད། བདུན་པ། བརྒྱད་པ་དེ་རེད། བརྒྱད་པ། ད་ལྟ་བདུན་པ་དེ་དེ་རེད་བ། ཤེས་པ་དང་མཚུངས་པར་ལྡན་པ་ཡིད་ལ་བྱེད་པ་བྱེད། བརྒྱད་པ་དེ་འབྲེལ་པར་དམིགས་པ་ཡིད་ལ་བྱེད་པ་ཟེར་དེ་རེད། དེ་ནི་འབྲེལ་པར་དམིགས་པ་དང་ཟེར་དེ་འདི་རེད། ད་འབྲེལ་པར་དམིགས་པ་དེ་ལ་ཨ་ནི་ག་འདྲས་ཡོད་རེད་ལབ་དུས་སྐབས་ལ་ཡ། ཨ་ནི་ལྔ་ཡོད་རེད་གསུངས་འདུག་འབྲེལ་པར་དམིགས་པ་དེ་ལ། དེ་ག་རེ་ཡོད་རེད་ཟེར་ན། ཨ་ནི། མདོ་སྡེ་ལ། མདོ་སྡེ་ལ་འབྲེལ་པར། མདོ་སྡེ་ལ་འབྲེལ་པར་དམིགས་པ། འབྲེལ་པར་དམིགས་པ། ཨ་ནི་ཆེད་བརྗོད་དམ་སྡོམ་ཚིག་ལ་འབྲེལ་པར་དམིགས་པ། གླེང་གཞི་ལ་འབྲེལ་པར་དམིགས་པ། འཛིན་པ་ལ་འབྲེལ་པར་དམིགས་པ། འཆད་པ་ལ་འབྲེལ་པར་དམིགས་པ་ཟེར་ནས། ཨ་ནི་ད་ལྟ་འབྲེལ་པར་དམིགས་པ་དེ་ལ་ཡ་ཨ་ནི་ལྔ་ཡོད་རེད་གསུངས་འདུག་ལྔ་བྱས། འབྲེལ་པར་དམིགས་པ་ཟེར་དེ་ལ། ད་འབྲེལ་པར་དམིགས་པ་དང་པོ་མདོ་སྡེ་ལ་འབྲེལ་པར་དམིགས་པ་ཟེར་དེ་ག་འདྲས་རེད་ཟེར་ན། མདོ་སྡེ་གི་དོན་དེ་ཚོ་ལ། མདོ་སྡེ་འདི་ཡི་མགོ་ནས་མགོ་བར་དུ་དོན་དག་རྡོག་རྡོག་དེ་འདི་ཡིན་ཟེར། འབྲེལ་ཟེར་ན་དེ་ ང་རང་ཚོ་བྱས་ན་ཚུར་ལ་རྡོག་རྡོག་བཟོས་བཞག་པ་དེ་ཟེར་གྱི་ཡོད་རེད། ང་རང་ཚོ་ཚུར་དོན་དག་དེ་ཚུར་རྡོ་ཧྲིལ་གྱིས་བསྡུས་ནས་ཕར་སེ་སེ་བཏང་ནས་རེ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 ་ཁ་བཀྲ་ནས་འཛིན་པ་མ་ཡིན་པ་ཅིག་ཚུར་རྡོ་ཧྲིལ་གྱིས་རྡོག་རྡོག་བཟོས་ནས་དཔེ། ཚྭ་དང་སི་པན་ཐམས་ཅད་དཀྲུག་དཀྲུག་བཏང་ནས་རྡོག་རྡོག་གཅིག་ཏུ་འཛིན་པ་ནང་བཞིན་གྱི་རྡོག་རྡོག་འཛིན་ཡ་དེ་ཟེར་གྱི་ཡོད་རེད། འགྲེལ་ཟེར། ཨ་ནི་མདོ་སྡེ་དག་གི་དོན་དག་རྡོག་རྡོག་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། མདོ་སྡེ་དག་གི་དོན་དག་རྡོག་རྡོག་དེ་ལ་དམིགས་ཡ་དེ་ལ་ག་རེ་རེད་ཟེར་ན། ད་ལྟ་དེ་མདོ་སྡེ་འགྲེལ་པར་འཛིན་པ་ཟེར་དེ་རེད། ཨ་ནི་ད་ལྟ་དེ། འདི། ད་ལྟ་འདི་ཟེར་གོ་མདོ་སྡེ་འགྲེལ་པར་དམིགས་པ་ཟེར་དེ། ད་ཆེད་བརྗོད་དམ་ད་ལྟ། ཆེད་བརྗོད་དང་སྡོམ་ཚིག་ལ་འགྲེལ་པར་དམིགས་པ་ཟེར་ཡ་དེ་ག་རེ་རེད་ཟེར་ན། དཔེ་ཆ་དེ་ཚོ་གི་བར་གྱི་བར་ལ་ཡ་ཆེད་བརྗོད་ཡོང་གི་རེད། བར་བར་ལ་བསྡུས་པའི་ཚིགས་སུ་བཅད་པ་ཡོང་གི་ཡོད་རེད་བ། གོང་འོག་གཉིས་ཀྱི་དོན་དག་དེ་རྡོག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 ་བྱས་ནས་འདི་ནི་བསྡུས་པའི་ཚིགས་སུ་བཅད་པའོ་ཟེར། དོན་དག་མར་བཤད། ལེའུ་དེ་ཚོ་མར་བཤད་ཡོང་དུས་སྐབས་ལ་ལེའུ་དེ་གཞུག་གུ་ལ་ཡ་བསྡུས་པའི་ཚིགས་བཅད་ཅིག་བཤད་ཡོང་རེད། བསྡུས་པའི་ཚིགས་བཅད་དེའི་ནང་ལོགས་ལ་ཡ་ལེའུ་གི་བརྗོད་དོན་དེ་མང་ཆེ་ཞིག་བསྡུས་ནས་དེ་ནང་བཤད་ཡོང་དང་། བསྡུས་པའི་ཚིགས་བཅད་དེ་ནང་ལ། ད་འདི་བསྡུས་པའི་ཚིགས་བཅད་དེ་ལ་དམིགས་པ་དེ་ལ་ག་རེ་རེད་ཟེར་ན། ཨ་ནི་སྡོམ་ཚིག་ལ་དམིགས་པའམ་ད་ཆེད་བརྗོད་དམ་སྡོམ་ཚིག་ལ་འགྲེལ་པར་དམིགས་པ་ཟེར་དེ་རེད། བསྡུས་པའི་ཚིགས་བཅད་དེ་ལ་དམིགས་པ་དེ་ལ། གླེང་གཞི་ལ་ད་ལྟ་འགྲེལ་པར་དམིགས་པ་ཟེར་དེ། ད་ལྟ་གླེང་གཞི་བསྡུས་ནས་ཚུར་ལ་ཡིད་ལ་བྱེད་པ་དེ་ལ་ག་རེ་རེད་ཟེར་ན། གླེང་གཞི་ལ་འགྲེལ་པར་དམིགས་པ་ཟེར། གླེང་གཞི་གི་དོན་དག་རྡོག་རྡོག་ད་གླེང་གཞི་ངོ་མ་ནང་ནས་དཔེར་ན་ཤེར་ཕྱིན་སྐབས་སུ་གླེང་གཞི་དེ་ལ་དཔེ་མང་པོ་བཤད་ཡོང་གི་འདུག་བ། ཀུན་མཁྱེན་གྱིས་སྦྱར་དུས་སྐབས་སུ་གླེང་གཞི་དེ་མར་སྦྱར་སྟངས་མང་པོ་བྱས་ནས་སྦྱར་ཡོང་གི་འདུག་བ། ད་ལྟ་དེའི་ནང་བཞིན་བྱས་ནས་ད་གླེང་གཞིའི་ནང་ལ་དོན་དག་རྡོག་རྡོག་བྱས་ནས་འདི་འདྲས་ཅིག་རེད་འདུག་ཟེར་ཏེ། གླེང་གཞི་ལ་དམིགས་ཡོང་དུས་སྐབས་ལ་ག་རེ་རེད་ཟེར་ན། གླེང་གཞི་ལ་བསྡུས་ཏེ་དམིགས་པ་ཟེར་གྱི་རེད་ཟེར། ཨ་ནི་ད་ལྟ་གླེང་གཞི་ལ་འགྲེལ་བ། འཛིན་པ་ལ་འགྲེལ་བར་དམིགས་པ་ཟེར་ཡ་དེ་ག་རེ་ཟེར་ན། ད་ང་རང་སེམས་པ་ལ་ཉར་ཡ་དེ་དཔེ་ཆ་མང་པོ་ཞིག་བལྟས་རེད་དེ། ལེའུ་འདིའི་ནང་ལ་ལེའུ་གི་ཚིག་ཆ་ཚང་གཅིག་བློ་ལ་ཉར་ཐུབ་ཡ་གང་ཡོད་མ་རེད་བ། ད་ལེའུ་འདིའི་ནང་ལ་དོན་དག་རྡོག་རྡོག་ཅིག་རྡོ་ཧྲིལ་གྱིས་འདི་ན་འདི་འདྲ་ཅིག་རེད་འདུག་ཟེར། རྡོག་རྡོག་ཅིག་ཚུར་ལ་རྡོག་རྡོག་ཅིག་ཚུར་ལ་དམིགས་བྱས་ཨ་ནི་དེར་འཛིན་ཡ་དེ་ལ་ག་རེ་རེད་ཟེར་ན། འཛིན་པ་ལ་འགྲེལ་བར་དམིགས་པ་ཟེར་གྱི་རེད། འཆད་པ་ལ་འགྲེལ་བར་དམིགས་པ་ཟེར་ཡ་དེ་དཔེ་ཆའི་ནང་ལོགས་ཡོད་ཚད་ཐམས་ཅད་ང་ཚོ་བཤད་ཐུབ་ཡ་གང་ཡོད་མ་རེད་བ། བཤད་ཐུབ་ཀྱི་ཡོད་མ་རེད་བ། དེའི་ནང་ནས་ད་ཅིག་རྡོག་རྡོག་ཅིག་ཚུར་རྡོ་ཧྲིལ་གྱིས་རྡོག་རྡོག་ཅིག་འཛིན་ནས་ཕར་བཤད་ཀྱི་ཡོད་རེད་བ། དེ་ལ་ག་རེ་ཟེར་ན་འཆད་པ་ལ་འགྲེལ་བར་དམིགས་པ་ཟེར་ལབ་དགོས་རེད་གསུངས་རེད། དེ་ཡིན་དུས་འགྲེལ་པར་དམིགས་པ་ལ་ལྔ་ཡོད་རེད། འགྲེལ་པར་དམིགས་པ་ཡིད་ལ་བྱེད་པ་དང་། མ་འདྲེས་པ་ལ་དམིགས་པ་དེ། ད་མ་འདྲེས་པ་དམིགས་པ། མ་འདྲེས་པ་ལ་དམིགས་པ་ཡིད་ལ་བྱེད་པ་ཟེར་དེ་རེད། ད་འདི་དེ་འདི་རེད། འདྲེས་པ་ལ་དམིགས་པ་ཡིན་པ་དང་མ་འདྲེས་པ་ལ་དམིགས་པ་དེ་རྣམ་པ་ལྔ་དང་བདུན་གཉིས་ཟེར། ལྔ་དང་བདུན་གཉིས་གང་ལ་བྱ་བ་རེད། འདྲེས་པ་དམིགས་པ་ལ་རྣམ་པ་ལྔ། མ་འདྲེས་པ་དམིགས་པ་ལ་བདུན་ཟེར་ནས་ཡར་ལ་སྦྱར་རྒྱུ་རེད། རྣམ་པ་ལྔ་དང་རྣམ་བདུན་གཉིས་ཟེར་ལབ་ཀྱི་འདུག་ཨ། ད་འདྲེས་པ་དམིགས་པ་དེ་རྣམ་པ་ལྔ་དེ་ཕྱིན་ཚར་བ་བྱས། ད་མ་འདྲེས་པ་ལ་དམིགས་པ་དེ་རྣམ་པ་བདུན་ཡོད་རེད་གསུངས་རེད། རྣམ་པ་བདུན་དེ་ག་རེ་རེད་ཟེར་ན་འདི་རེད། ད་ལྟ་རྣམ་པ་བདུན་གྱི་ནང་ནས་དང་པོ་མིང་ཡོང་གི་རེད་གསུངས་རེད། མིང་བྱས། ད་དཔེར་ན་བུམ་པ་ཟེར་ཡ་ལྟ་བུ་ཅིག་མིང་བྱས་རེད་བ། མིང་བྱས། ཨ་ནི་ཚིག་ཡོང་གི་རེད་ཟེར་ན། བུམ་པ་དཀར་པོ་ཟེར་ཡ་དེ་ད་ཁྱད་པར་བརྗོད་པ་དེ་ལ་ཚིག་ཟེར་ལབ་ཡོང་དོ། བུམ་པ་དཀར་པོ་ཟེར་ཡ་དེ་ཚིག་ཟེར་བྱས། ཨ་ནི་མིང་དང་བྱས། ཚིག་དང་བྱས། ཨ་ནི་གསུམ་པ་དེ་ཡི་གེ་ཡོང་གི་རེད་གསུངས་འདུག་ད་མིང་ཚིག་གཉིས་ཀྱི་རྩོམ་གཞི་དེ་ཡི་གེ་ཀ་ཁ་ག་ང་ཨ་ཨ་ལ་སོགས་པ་རེད་བ། འོ་ད་དེ་མིང་དང་ཚིག་ཡི་གེ་རེད་གསུངས་འདུག་ད་དེ་ག་རེ་རེད་ཟེར་ན། འདི་གསུམ་ལ་དམིགས་པ་དེ་ལ་སྤྱིར་བཏང་གི་ད་ལྟ་འདྲེས་པ་ལ། མ་འདྲེས་པ་ལ་དམིགས་པ། ད་དེ་ཡང་ནི་མ་འདྲེས་པའི་དམིགས་པའི་ནང་ནས་མ་འདྲེས་པའི་རྗོད་བྱེད་ལ་དམིགས་པ་ལབ་དགོས་པ་རེད་གསུངས་འདུག་ད་ག་རེ་ཟེར་ན་དམིགས་དགོས་རེད་ཟེར་ན། འདི་འདྲས་དམིགས་དགོས་རེད་གསུངས་འདུག་ད་དཔེར་ན་དཔེ་ཆ་གཅིག་གི་ནང་ལོགས་རེད་བ། དཔེར་ན། རྒྱ་གར་གྱི་ཚིག་བརྗོད་དེ་ཚོ་ནང་ལ་འདུག་བ། རྒྱ་གར་གྱི་ཚིག་བརྗོད་དེ་ཚོ་ནང་ལ་ག་རེ་ཡོད་རེད་ཟེར་ན། ཚིག་བརྗོད་དེ་ཕར་བྲིས། ཚིག་བརྗོད་ཀྱི་རྐུབ་སྟེགས་ལ། དཔེ་ཆ་ཚིག་བརྗོད་ཀྱི་འདི་ཡི་ནང་ལོགས་ལ་བྱེད་ཚིག་ད་ག་ཚོད་ཡོད། ཨ་ནི་བྱེད་ཚིག་ད་ག་ཚོད་ཡོད། འདིའི་ནང་ལ་ཡི་གེ་གི་ད་ག་ཚོད་ཡོད། ཡི་གེ་འདི། ཕྲད་ད་ག་ཚོད་ཡོད་ཟེར་ནས་ཁ་ཤས་ནང་ལ་ཐོ་བརྒྱབ་ཡོང་གི་འདུག་འོག་ཤོག་དེ་ལ་ད་ཡི་གེ་ད་ག་ཚོད་ཡིག་འབྲུ་ད་ག་ཚོད་ཡོད་ཟེར་ནས་འོག་ལ་ཐོ་བརྒྱབ་ཡོང་གི་ཡོད་རེད་བ། ཁོང་ཚོ་ལ་འདི་ལུགས་སྲོལ་ཅིག་འདུག་ཐོ་བརྒྱབ་ནས་འོག་ལ་ད་གང་ལྟར་དཔེ་ཆ་འདིའི་ནང་ལ་ཡིག་འབྲུ་ད་ག་ཚོད་ཡོད་ཟེར་ནས་ཐོ་བརྒྱབ་ཐུབ་ཀྱི་ཡོད་རེད། ཐོ་བརྒྱབ་ཡོང་གི་འདུག་དེ་ཙམ་ཞིག་རེད་བ། ད་ང་རང་ཚོ་ད་ལྟ་འདི་ལ་ད་ལྟ་འདི་མ་འདྲེས་པ་ལ་དམིགས་པ་དེ་མིང་དང་གཅིག་ཨ་ནི་ཚིག་དང་གཉིས། ཡི་གེ་མ་འདྲེས་པ་ལ་མིང་ལ་དམིགས་པ། ཚིག་ལ་དམིགས་པ། ཡི་གེ་ལ་མ་འདྲེས་པ། མིང་ཟེར་དེ་བུམ་པ་ལྟ་བུ་ཟེར། ཚིག་ཟེར་དེ་བུམ་པ་དཀར་པོ་ཟེར་དེ། ཡི་གེ་ཟེར་དེ་དེ་གཉིས་རྩོམ་གཞི་ཡི་གེ་ཀ་ཁ་ཟེར་ང་ལ། ད་འདི་འདྲས་ལ་དམིགས་ཀྱི་རེད་བ། ད་འདི་ག་འདྲས་ཅིག་དམིགས་ཀྱི་རེད་ཟེར་ལབ་དུས་སྐབས་ལ་ཡ་འདི་ཟེར་རེད། ད་མདོ་སྡེ་དཔེ་ཆ་དཔེར་ན་མདོ་སྡེ་དགོངས་པ་ཉིད་འགྲེལ་ལྟ་བུ་དཔེ་ཆ་གཅིག་གི་ནང་ལོགས་ལ་མིང་ད་ག་ཚོད་ཅིག་ཡོད། ཚིག་ད་ག་ཚོད་ཅིག་ཡོད། འདིའི་ནང་ལོགས་ལ་ཡི་གེ་ད་ག་ཚོད་ཅིག་ཡོད་ཟེར་ཡ་དེ། ཡོད་ཟེར་ཡ་དང་དེ་ནང་བཞིན་གྱི་དེ་འདྲ་ལ་དམིགས་ཡོང་རེད། དེ་ཡི་དོན་དག་འདི་འདྲས་ཅིག་བསྟན་གྱི་ཡོད་ཟེར། ད་དེ་འདྲས་ཅིག་ལ་ག་རེ་རེད་ཟེར་ན། ད་ལྟ་འདི་ཟེར་དགོས་རེད། རྗོད་བྱེད་ལ་དམིགས་ཟེར་ཡ་དེ། དཔེར་ན་མདོ་སྡེ་དགོངས་པ་ཉིད་འགྲེལ་དུ་རྗོད་བྱེད་ཀྱི་མིང་ད་ག་ཚོད་ཡོད། ཚིག་ད་ག་ཚོད་ཡོད། ཡི་གེ་ད་ག་ཚོད་ཡོད་ཟེར་གྱི་དམིགས་འགྲོ་གི་ཡོད་རེད་བ། དེ་ལ་ག་རེ་ཟེར་ན། ད་ལྟ་མ་འདྲེས་པ་ལ་དམིགས་པ། ད་ལྟ་མ་འདྲེས་པའི་དམིགས་པ་རྣམས་ནི་རྗོད་བྱེད་ལ་གསུམ་བྱུང་བ་རེད། ད་བརྗོད་བྱ་ལ་འདི་བྱུང་བ་རེད་བ། བརྗོད་བྱ་ད་ཡི་གེ་དེ་གི་བརྗོད་ག་ཡ་ག་རེ་བརྗོད་དགོས་རེད་ཟེར་ན། མིང་ཚིག་ཡི་གེ་དེ་ག་རེ་བརྗོད་དགོས་རེད་ཟེར་ན། ཨ་ནི་གང་ཐེག་པ་ཆེན་པོའི་གཞུང་ནང་ལོགས་ལ་ཡ་དཔེར་ན་གང་ཟག་གི་བདག་མེད་པ། ཆོས་ཀྱི་བདག་མེད་པ་དེ་ཤེས་དགོས་རེད་བ། གང་ཟག་གི་བདག་མེད་པ་དང་གཅིག་ཆོས་ཀྱི་བདག་མེད་པ་དང་གཅིག་དེ་ནི་གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་ཆོས་ལ་དམིགས་པ་ཟེར་གྱི་རེད་བ། ད་གཟུགས་ཅན་གྱི་ཆོས་དེ་ཚོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་དང་། གཟུགས་ཅན་མ་ཡིན་པའི་ཆོས་སེམས་སེམས་བྱུང་དེ་ཚོ་ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་དམིགས་ཡ་དེ་ཚོ་ལ་ཟེར་དགོས་རེད། གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་ཆོས་ལ་དམིགས་པ་བྱས། དེ་གང་ལྟར་དེ་ཡོང་གི་རེད། མིང་ལ་དམིགས་པ་དང་གཅིག་ཚིག་ལ་དམིགས་པ་དང་གཉིས། ཡི་གེ་ལ་དམིགས་པ་དང་གསུམ། ཨ་ནི་ཆོས་ཀྱི་བདག་མེད་དམིགས་པ་ལ་བཞི། གང་ཟག་གི་བདག་མེད་དམིགས་པ་ལ་བཞི། ཆོས་ཀྱི་བདག་མེད་པ་དམིགས་པ་དང་ལྔ། ཨ་ནི་གཟུགས་ཅན་གྱི་ཆོས་ལ་དམིགས་པ་དང་དྲུག་གཟུགས་ཅན་མ་ཡིན་པའི་ཆོས་ལ་དམིགས་པ་དང་བདུན་བྱས་ནས་བདུན་ཡོང་གི་རེད་བ། འོ་ད་དེ་ཚོ་ལ་དམིགས་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ད་གང་ལྟར་གང་ཟག་གི་བདག་མེད། ཆོས་ཀྱི་བདག་མེད། གཟུགས་ཅན་གྱི་ཆོས་དང་གཟུགས་ཅན་མ་ཡིན་པའི་ཆོས་དེ་ཚོ་ལ། གཟུགས་ཅན་གྱི་ཆོས་དེ་ཚོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་པ་དང་། གཟུགས་ཅན་མ་ཡིན་པའི་ཆོས་དེ་ཚོ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་པ་དེ་དེ་འདྲ་ལ་དམིགས་འགྲོ་གི་ཡོད་རེད་གསུངས་རེད། འོ་དེ་འདྲའི་བྱས་ནས་ཚུར་བདུན་ཡོང་གི་རེད། དེ་དེ་ག་རེ་རེད་ཟེར་ན། ཨ་ནི་འདྲེས་པ་ལ་དམིགས་པ་དང་མ་འདྲེས་པ་ལ་དམིགས་པ་ཟེར། ད་མ་འདྲེས་པའི་དམིགས་པ་བདུན་ཡོད་པས་ན་དེ་རེད་གསུངས། རྣམ་པ་ལྔ། རྣམ་པ་ལྔ་དང་བདུན། བདུན་ཉིད་དོ་ཟེར། ད་དེ་རྣམ་པ་དང་པོ་མ་འདྲེས་པ་ལ་དམིགས་པ་ལ་རྣམ་པ་ལྔ། མ་འདྲེས་པ་ལ་དམིགས་པ་ལ་རྣམ་པ་བདུན་བྱས་ནས་བདུན་རེད་གསུངས་རེད། ད་འདི་ནི་ཡོངས་སུ་ཤེས་པ་དང་ཟེར་ཏེ། ཡོངས་སུ་ཤེས་པ་ཡིད་ལ་བྱེད་པ་ཟེར་ཏེ། ད་དགུ་པ་བྱས། 10་པ་དེ་རེད། 10་པ་ཡོངས་སུ་ཤེས་པ་ཡིད་ལ་བྱེད་པ་ཟེར་ཏེ། འདི་ནི་ཡོངས་སུ་ཤེས་པ་དང་། འདི་ག་རེ་ཟེར་ན། འདི་ཡི་ཏིང་ངེ་འཛིན་གྱི་དམིགས་པ་ཡོངས་སུ་ཤེས་ཡོང་གི་རེད་ཟེར། ད་ཏིང་ངེ་འཛིན་གྱི་ཡོངས་སུ་དམིགས་པ་ཤེས་དེ་ལ་ཡ། ཡོངས་ཤེས་དེ་ལ་ཏིང་ངེ་འཛིན་གྱི་དམིགས་པ་ཡོངས་སུ་ཤེས། ཡོངས་ཤེས་དེ་ལ་ལྔ་ཡོད་རེད་གསུངས་འདུག་བ། དང་པོ་ག་རེ་རེད་ཟེར་ན། ཤེས་པར་བྱ་བའི་གཞི། ཤེས་པར་བྱ་བའི་གཞི་ཟེར་ཡོང་གི་རེད་ཟེར། ཨ་ནི་ཤེས་པར་བྱ་བའི་གཞི་དེ་ཨ་ནི་འགྲེལ་པའི་དེ་ཚོ་ལ་ཡ་མ་འདྲ་མ་འདྲ་འདུག་ད་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཤེས་པར་བྱ་བའི་གཞི་དེ་ཨ་ནི་སྡུག་བསྔལ་གྱི་བདེན་པ་དེ་རེད་ཟེར། ཤེས་པར་བྱ་བའི་གཞི་ཟེར་དེ་དང་པོ་དེ་གཞི་དེ། ཨ་ནི་ཤེས་པར་བྱ་བའི་དོན་ཟེར་དེ་དང་པོ་ལྔ་ནང་ནས་ཤེས་པར་བྱ་བའི་གཞི་དང་གཅིག་གཉིས་པ་ཤེས་པར་བྱ་བའི་དོན་དེ་ག་རེ་རེད་ཟེར་ན། ཨ་ནི་དེ་མི་རྟག་པ་ཡིན་པ། སྡུག་བསྔལ་བ་ཡིན་པ། སྟོང་བ་ཡིན་པ། བདག་མེད་པ་ཡིན་པ། གཞི་དེ་ག་རེ་རེད་ཟེར་ན། ཤེས་པར་བྱ་བའི་དོན་ཟེར་དེ་གཉིས་པ་དེ་རེད་གསུངས་འདུག་ཨ་ནི་ཡོངས་སུ་ཤེས་པ་ཟེར་དེ་ཤེས་པར་བྱ་བའི་གཞི། ཨ་ནི་ཤེས་པར་བྱ་བའི་དོན། ད་ཡོངས་སུ་ཤེས་པ་ཟེར་དེ། ཡོངས་སུ་ཤེས་པ་ཟེར་ད་ཁོ་ངོ་མ་དྲང་གནས་ཀྱི་དཔེར་ན་སྡུག་བསྔལ་བདེན་པ་དེ་མི་རྟག་པ་ཡིན་པ། སྡུག་བསྔལ་བ་ཡིན་པ། སྟོང་བ་ཡིན་པ། བདག་མེད་པ་ཡིན་པ། ཡོངས་སུ་ཤེས་པ་དེ་ག་རེ་རེད་ཟེར་ན། ཡོངས་སུ་ཤེས་པའི་ལམ་ཟེར་དེ་རེད་གསུངས་འདུག་ད་ཡོངས་སུ་ཤེས་པའི་འབྲས་བུ་དེ་ག་རེ་རེད་ཟེར་ན། ཡོངས་སུ་ཤེས་པའི་འབྲས་བུ་དེ་ཨ་ནི་སྤང་བྱ་ལས་རྣམ་པར་གྲོལ་བ་དེ་ལ་ཡོངས་སུ་འབྲས་བུ་རེད་གསུངས་འདུག་ཨ་ནི་ཡོངས་སུ་ཤེས་པའི་འབྲས་བུ་ཟེར། དེ་རབ་ཏུ་རིག་པ་ཟེར་དེ། ད་དེ་རབ་ཏུ་རིག་པ་ཟེར་དེ་ག་རེ་རེད་ཟེར་ན། དེ་ད་ལྟ་དེ་འདིར་ཤེས་པ་རེད། སྤང་བྱ་ལས་རྣམ་པར་གྲོལ་བའི་ཡེ་ཤེས་དེ་ཤེས་པ་རེད་བ། ཡེ་ཤེས་དེ་སྤང་བྱ་ལས་རྣམ་པར་གྲོལ་བའི་ཡེ་ཤེས་དེ་ཤེས་ཡོང་དུས་ག་ལ་ཡ་དེ་ག་རེ་རེད་ཟེར་ན། དེ་རབ་ཏུ་རིག་པ་ཟེར། རྣམ་གྲོལ་གྱི་ཡེ་ཤེས་མཐོང་བ་ཟེར་ལབ་ཀྱི་འདུག་ད་རྣམ་གྲོལ་གྱི་ཡེ་ཤེས་དེ་ཤེས་ཡོང་དུས་ག་ལ་དེ་ག་རེ་ལབ་དགོས་རེད་ཟེར་ན། དེ་རབ་ཏུ་རིག་པ་ཟེར་བ། ད་དེ་ག་རེ་རེད་ཟེར་ན། ཡོངས་སུ་ཤེས་པ་ལྔ་ནང་ནས་འདི་དེ་རེད་གསུངས་རེད། ཏིང་ངེ་འཛིན་གྱི་དམིགས་པ་ཡོངས་སུ་ཤེས་པའི་ལྔ་ཟེར་དེ་རེད། འདི་ད་ལྟ་ཡོངས་ཤེས་18་ནང་ནས་10་པ་ཡོངས་སུ་ཤེས་པ་ཡིད་ལ་བྱེད་པ་ཟེར་དེ་རེད། ད་11། 10་པ་ཡོངས་སུ་ཤེས་པ་ཡིད་ལ་བྱེད་པ། 11་པ། ད་འདི་ལ་འདི་རེད། རྣམ་པ་བསྒོམ་པ་ཡིད་ལ་བྱེད་པ་ཟེར་དེའམ། ཡང་ན་བསྒོམ་པའི་རྣམ་པ་ཡིད་ལ་བྱེད་པ་ཟེར་ཚིག་འདུ་ཤེས་ཡོང་འདུག་ད་ག་ད་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་ཟེར་དེ་རེད། རྣམ་པ་བསྒོམ་པ་ཡིད་ལ་བྱེད་པ་འདི་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་བཞི་འདུག་བ། དེ་ལ་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་འདི་ལ་ཨ་ནི་ག་རེ་ཡོད་ཟེར་ན། ཨ་ནི་གང་འདི་རེད། གང་ཟག་ལ་བདག་མེད་པའི་རྣམ་པར་བསྒོམ་པ་ཡིད་ལ་བྱེད་པ། ཆོས་ལ་བདག་མེད་པའི་རྣམ་པར་བསྒོམ་པ་ཡིད་ལ་བྱེད་པ། ཨ་ནི་ད་ལྟ་མཐོང་ལམ་དུ་མཐོང་བའི་རྣམ་པ་ཡིད་ལ་བྱེད་པ། སྒོམ་ལམ་དུ་ཤེས་པའི་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་ཟེར་བྱས་ནས་ཟེར། ཨ་ནི་འདི་མྱོང་འདུག་ད་གང་ཟག་གི་བདག་མེད་དང་ཆོས་ཀྱི་རྣམ་པ་བསྒོམ་པ་གཉིས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་བྱས། ཨ་ནི་མཐོང་ལམ་དུ་མཐོང་བའི་རྣམ་པ་བསྒོམ་པ་དང་ནི་སྒོམ་ལམ་དུ་སྒོམ་པའི་རྣམ་པར་ཤེས་པ། སྒོམ་པའི་མཐོང་ལམ་དུ་ད་ལྟ། མཐོང་ལམ་དུ་མཐོང་བའི་རྣམ་པ་དང་སྒོམ་ལམ་དུ་སྒོམ་པའི་རྣམ་པ་ལབ་ན་ཡང་འགྲིག་གི་རེད་གསུངས་འདུག་ད་འདི་རེད། ད་ལྟ་དེ་མཐོང་བའི་རྣམ་པ་ཡིད་ལ་བྱེད་པ་དང་སྒོམ་པའི་རྣམ་པ་ཡིད་ལ་བྱེད་པ་དེ་འདི་ལ་སྦྱར་ན་འགྲིག་གི་རེད་གསུངས་འདུག་ད་ལྟ་ང་རང་ཚོ་འདི་བཟོད་ཤེས་གཉིས་ཤེས་ཡོང་གི་རེད་བ། འོ་ད་དེ་གཉིས་ལ་སྦྱར་ན་ཡང་འགྲིག་གི་རེད་གསུངས་འདུག་འོ་འདུག་བྱས་ནི་ག་རེ་བྱུང་བ་རེད་ཟེར་ལབ་དུས་ག་ལ་ཡ་འདིའི་སྐབས་སུ་ཨ་ནི་རྣམ་པ་བསྒོམ་པ། རྣམ་པ་བསྒོམ་པ་བདེན་པ་ནི་རྣམ་པ་བསྒོམ་པ་ད་ལྟ་རྣམ་པ་བསྒོམ་པའི་རྣམ་པ་ཡིད་ལ་བྱེད། རྣམ་པ་བསྒོམ་པ་ཡིད་ལ་བྱེད་པ་11་པ་དེ་ཚར་བ་རེད། རྣམ་པ་བསྒོམ་པ་ཡིད་ལ་བྱེད་པ་བཞི་དང་ཟེར། ད་འདི་བཞི་འདི་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་དེ་ཡར་འགྲོ་ཡ་རེད། རྣམ་པ་བསྒོམ་པ་བདེན་པ་ནི་བཞི་དང་ཟེར་བྱས། ད་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་དེའི་སྟེང་དུ་ད་དུང་ག་རེ་ཡོད་ཟེར་ན། 37་ཡོད་རེད། 37་ཡོད་རེད་གསུངས་རེད། ད་37་འདི་རེད་བ། ད་ཆ་ཚང་ཆ་ཚང་ནི་ང་ཚོ་བགྲངས་བསྡད་པ་ཡིན་ན་དེ་གཅིག་རེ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 ་བ་དུས་ཚོད་དེ་ཞེ་པོ་ཅིག་ཐོགས་འགྲོ་གི་འདུག་དེ་འདི་རེད་པ། རྡོག་རྡོག་ཅིག་ཕར་བགྲངས་བཞག་པ་ཡིན་ན་འདི་རེད། 37་ནང་ལོགས་ལ་དེ་ནམ་རྒྱུན་ང་རང་ཚོ་ཚང་མ་བགྲངས་ཚར་རྒྱུ་རྐྱང་རྐྱང་རེད། མངོན་པ་དང་ཤེར་ཕྱིན་གཟིགས་ཚར་རྒྱུ་རྐྱང་རྐྱང་རེད་བ། ཨ་ནི་དང་པོ་དེ་ཚོགས་ལམ་ཆུང་ངུ་གི་གནས་སྐབས་སུ་ག་རེ་ཡིད་ལ་བྱེད་ཀྱི་རེད་ཟེར་ན། དྲན་པ་ཉེ་བར་བཞག་པ་བཞི་ཟེར་གྱི་རེད། ཚོགས་ལམ་འབྲིང་གི་གནས་སྐབས་སུ་ད་ལྟ་འདིའི་ནང་ལ་རོང་སྟོན་གྱི་འགྲེལ་བ་ནང་ལ་དེ་སྦྱར་བཞག་འདུག་འབྲིང་གི་གནས་སྐབས་སུ་ཡང་དག་པར་སྤོང་བ་བཞི། ཆེན་པོའི་གི་གནས་སྐབས་སུ་རྫུ་འཕྲུལ་གྱི་རྐང་པ་བཞི་བྱས། བཞིན་གྱི་དྲོད་དང་རྩེ་མོ་གི་གནས་སྐབས་སུ་དབང་པོ་ལྔ། དབང་པོ་ལྔ། བཟོད་པ་དང་ཆོས་མཆོག་གི་གནས་སྐབས་སུ་སྟོབས་ལྔ། མཐོང་ལམ་དུ་བྱང་ཆུབ་ཀྱི་ཡན་ལག་བདུན། སྒོམ་ལམ་དུ་འཕགས་པའི་ལམ་ཡན་ལག་བརྒྱད་ཟེར་གང་ལྟར་37དེ་བྱང་ཕྱོགས་ཆོས་37རེད། བྱང་ཕྱོགས་ཆོས་37དེ་ཡིད་ལ་བྱེད་པ་ལ་ཡ་ད་ལྟ་བྱང་ཆུབ་ཕྱོགས་ཀྱི་ཆོས་37དེ་ཚོ་ནི་རེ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 ་ནས་དཔེར་ན། འདི་འདྲ་བོ་དྲན་པ་ཉེ་བར་བཞག་པ་ཞེས་བཤད་པ་ཡིན་ན། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་ཟེར་དགོས་རེད། ཨ་ནི་ལུས་དཔེར་ན་མི་རྟག་པ་ཡིན་པ་དྲན་པ་ཉེ་བར་བཞག་པ། ཚོར་བ་སྡུག་བསྔལ་བ་ཡིན་པ་དྲན་པ་ཉེ་བར་བཞག་པ། སེམས་མི་རྟག་པ་ཡིན་པ། ཆོས་བདག་མེད་པ་རྣམ་པར་བསྒོམ་པ། ད་རེ་རེ་རེ་ལ་ཡ་འགྲེལ་པའི་དོན་ཚོའི་ནང་ལོགས་ལ་འགྲེལ་བཞག་འདུག་ཨ་ནི་དེའི་འགྲེལ་པ་ཁོ་རང་དང་དུ་གཟིགས་རྒྱུ་ཆེ་རེད་བ། དེ་ཚོ་རེ་རེ་སྦྱར་བཞག་པ་ཡིན་ན་ཅིག་ཞིབ་པོ་ཞིབ་པོ་ཅིག་འདི་འདྲའི་འདྲ་བོ་ཞིག་རེད་ཤག་ད་དེ་འདྲ་ཡིན་དུས་འདི་བྱེད་ཡ་མེད་ཅིག་ད་དེའི་འོག་ལ་ཡ་འདི་རེད། དེ་ནི་ལམ་ཉིད་རང་བཞིན་ཏེ། ད་དེ་འདྲའི་གི་ཡིད་ལ་བྱེད་པ་དེ་ཚོ་ག་རེ་རེད་ཟེར་ན་ལམ་ཉིད་ཀྱི་རང་བཞིན་རེད་ཟེར་བ་རེད། དེ་ལམ་ཉིད་ཀྱི་རང་བཞིན་ཟེར་རེད། དེ་ལམ་ཉིད་ཀྱི་རང་བཞིན་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་འདི་རེད། ཞི་གནས་དང་ལྷག་མཐོང་གི་ལམ་ཉིད་ཀྱི་རང་བཞིན་རེད། ད་དེ་ལམ་རང་བཞིན་ཟེར་ཞི་གནས་ཀྱི་ལྷག་མཐོང་གི་ལམ་ཉིད་ཀྱི་རང་བཞིན་འམ་དེ་གཉིས་ཀྱིས་བསྡུས་པ་རེད་གསུངས་འོ་དོ་འགྲེལ་པའི་དོན་དུ། ད་ཡང་དེ་རང་བཞིན་ལབ་ན་འགྲིག་གི་རེད། ཡང་ན་ཞི་གནས་ལྷག་མཐོང་དེ་གཉིས་ཀྱི་དེ་ཚོ་ཞི་གནས་དང་ལྷག་མཐོང་གཉིས་ཀྱིས་བསྡུས་རེད། རང་བཞིན་ནམ་བསྡུས་ཡོད་རེད་གསུངས་རེད། ཞི་གནས་ལྷག་མཐོང་རེད། ད་དེ་བ་ནི་ག་རེ་བསྟན་པ་རེད་ཟེར་ལབ་དུས་ག་ལ་ཡ། 11པ་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་ཟེར་དེ་རེད། 11པ་བྱས། ད་12། ཨོ། དང་པོ་འདི་རེད། འདི་རེད། 37 ནས་34དེའི་བར་དུ་འདི་བསྟན་པ་བྱེད། རྣམ་པ་བསྒོམ་པ་རྣམ་པ་ནི་བཞི་དང་གསུམ་ནི་37ནོ་ཟེར་བར་དུ། 12པ་རྣམ་པ་བསྒོམ་པ་ཡིད་ལ་བྱེད། ད་དེ་ནི་ལམ་ཉིད་རང་བཞིན་ཏེ་ཟེར་འདི་ག་རེ་འདི་རེད། ལམ་ཉིད་ཀྱི་རང་བཞིན་ཡིད་ལ་བྱེད་པ་ཟེར་དེ་རེད། ད་ལམ་ཉིད་ཀྱི་རང་བཞིན་ནི་བཞིན་ད་འདི་བར་37བྱས་འདི་བར་དུ་འདི་བསྟན་ཡར་ལ་འགྲོ་ཡ་རེད། འདི་རྣམ་པ་བསྒོམ་པ་ཡིད་ལ་བྱེད་པ་ཟེར་དེ། དེ་ནི་ལམ་ཉིད་རང་བཞིན་ཏེ་ཟེར་དེ་ག་རེ་རེད་ཟེར་ན། ལམ་ཉིད་ཀྱི་རང་བཞིན་ཡིད་ལ་བྱེད་པ་ཟེར་དེ་རེད། དེ་ནི་ད་དེ་ཚོ་ག་རེ་རེད་ཟེར་ན་ཞི་གནས་དང་ལྷག་མཐོང་གི་ལམ་ཉིད་ཀྱི་བསྡུས་པ་ཡིད་ལ་བྱེད་པ་དེ་ལ་དེ་ཚོ་ཞི་གནས་དང་ལྷག་མཐོང་གི་ལམ་ཉིད་ཀྱི་བསྡུས་ལམ་ཉིད་ཀྱི་རང་བཞིན་ནམ་བསྡུས་པ་ཡིད་ལ་བྱེད་པ་དེ་ལ་ག་རེ་ཟེར་ན་ལམ་ཉིད་ཀྱི་རང་བཞིན་ཡིད་ལ་བྱེད་པ་ཟེར་དེ་རེད། 12པ་དེ་བྱས། ད་13པ་དེ་འདི་རེད། ཕན་ཡོན་ཡིད་ལ་བྱེད་པ་ཟེར་དེ། ཕན་ཡོན་གཉིས་དང་ཟེར་དེ། ཕན་ཡོན་ཡིད་ལ་བྱེད་པ་ཟེར་དེ་བཤད་པ་རེད། ད་ཕན་ཡོན་གཉིས་དེ་ག་རེ་ཡོད་རེད་ཟེར་ན་གནས་ངན་ལེན་སེལ་བ་དང་ལྟ་བའི་མཚན་མ་སེལ་བ་ཕན་ཡོན་གཉིས་ཡོད་རེད་གསུངས། གནས་ངན་ལེན་ཟེར་ན་བག་ཆགས་དེ་ཤེས་ཡོང་གི་འདུག་གནས་ངན་ལེན་ཟེར་དེ། སྔོན་མ་གི་ད་མཚམས་མཚམས་ལ་ཡང་གནས་ངན་ལེན་དེ་ཡི་དགྲ་བཅོམ་པ་དེ་ཚོ་གི་པའི་ཉོན་མོངས་པ་དེ་ཚོ་མང་པོ་སྤངས་ཚར་བ་ཡིན་ན་སྔོན་མ་དེ་གནས་ངན་ལེན་གྱི་མཚམས་མཚམས་སྤྲེའུ་ནང་བཞིན་མཆོང་འགྲོ་ཡ་ཡོང་གི་རེད་ཟེར་གི་འདུག་འོ་ད་དེ་འདྲས་ཀྱི་གནས་ངན་ལེན་གནས་ངན་ལེན་ད་ལྟ་སྲོག་གནས་ངན་ལེན་ད་ལྟ་ལུས་ཀྱི་དེ་ལ་ཡང་ནི་ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་གཉིས་སྦྱང་འདུག་ལུས་ཀྱི་གནས་ངན་ལེན་ཅན་དཔེར་ན་མི་དགེ་བ་ལ་འཇུག་པ་ནི་ལུས་ཀྱི་གནས་ངན་ལེན་དང་ཨ་ནི་ད་ལྟ་ཉོན་མོངས་ཀུན་ཏུ་སྤྱོད་པ་མཚམས་མཚམས་ལ་སེམས་ཀྱི་གནས་ངན་ལེན་ཡོང་གི་འདུག་ད་དེ་ཚོ་གཉིས་སྤང་ཡ་དེ་ལ་ཨ་ནི་ཕན་ཡོན་དང་པོ་དེ་རེད། གནས་ངན་ལེན་སེལ་བ་ཟེར་ཏེ། ལྟ་བའི་མཚན་མ་སེལ་བ་ཟེར་ནི་གཉིས་པ་དེ་རེད་གསུངས། ཨ་ནི་ད་ལྟ་ཕྱིན་ཅི་ལོག་པ། ལྟ་བའི་མཚན་མ་ལྔ་ཡོད་རེད་བ། འོ་ད་དེ་ཚོ་ལ་ཡ་སེལ་ཡ་དེ་ལ་ལྟ་བའི་མཚན་མ་ལྔ། ལྟ་བའི་མཚན་མ་ལྔ་ཟེར་ཡ་དེ་རེད་གསུངས། ཕན་ཡོན་རྣམ་པ་གཉིས་དང་འདི་ཕན་ཡོན་འདི་རེད་གསུངས། ད་འདི་ག་རེ་ཟེར་ན་13པ་ཕན་ཡོན་ཡིད་ལ་བྱེད་པ་ཟེར་དེ་རེད། ད་གནོད་པ་དང་ཟེར་དེ་14པ་དེ་རེད། ཨ་ནི་གདམས་ངག་གདམས་ངག་རྗེས་བསྟན་ཡང་དག་གནོད་པ་ཡིད་ལ་བྱེད་པ་ཟེར་བ་རེད། ད་གདམས་ངག་རྗེས་བསྟན་གནོད་པ་ཡང་དག་བྱེད་པ་དེའི་ཚིག་ག་རེ་བསྟན་པ་རེད་ཟེར་དུས་ག་ལ་ཡ། གནོད་པ་དང་ཟེར་དེ་འདི་བསྟན་པ་རེད། ད་འདི་ག་རེ་རེད་ཟེར་ན་གནོད་པ་དང་ཟེར་དེ། དཔེར་ན། ཚོགས་ལམ་ཆེན་པོའི་གི་གནས་སྐབས་སུ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་བྱས་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ལ་ཕྱིན་བྱས་ཨ་ནི་མཐོང་ལམ་ཐོབ་ཡ་གི་གདམས་པ་དེ་ཚོ་གདམས་ངག་དེ་ཚོ་གནོད་ཀྱི་ཡོད་རེད་བ། གདམས་ངག་གནོད་ཡ་དེ། འོ་ད་གདམས་ངག་གནོད་པ་དེ་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་ད་ལྟ་འདི་རེད། གདམས་ངག་གང་རྗེས་བསྟན་ཡང་དག་གནོད་པ་ཡིད་ལ་བྱེད་པ་ཟེར་དེ་ཨ་ནི་14པ་དེ་རེད། ཨ་ནི་ད་15པ་དེ་རེད་བ། 15 དེ་ཨ་ནི་སྦྱོར་བ་ཡིད་ལ་བྱེད་པ་ཟེར་དེ་རེད། སྦྱོར་བ་ཡིད་ལ་བྱེད་པ་དེ་ལ་འདི་སླེབས་པ་རེད། སྦྱོར་བ་པ་དང་ཟེར་དེ། སྦྱོར་བ་པ་དེ་ལ་ག་རེ་ཡོད་རེད་ཟེར་ན། གྲངས་ཉེ་བར་གཏོགས་པ་སྦྱོར་བ་ཡིད་ལ་བྱེད་པ། གནས་པའམ་འཇུག་པ་རྣམ་པ་གཉིས་ལ་ཉེ་བར་གཏོགས་པ་སྦྱོར་བ་ཡིད་ལ་བྱེད་པ། ཨ་ནི་ཀུན་ཏུ་གཏོགས་པ། ཉེ་བར་གཏོགས་པའི་སྦྱོར་བ་ཡིད་ལ་བྱེད་པ། རིམ་པར་ཉེ་བར་གཏོགས་པའི་སྦྱོར་བ་ཡིད་ལ་བྱེད་པ་ཟེར་སོ། ཡིད་ལ་བྱེད་པ་དེ་ལ་སྦྱོར་བ་ཡིད་ལ་བྱེད་པ་དེ་ལ་དྲུག་ཡོད་རེད་གསུངས་སོ། ད་དང་པོ་དེ་འདི་རེད། གནས་པ་འདི་ག་རེ་ཟ། གྲངས་ཉེ་བར་གཏོགས་པ་སྦྱོར་བ་ཡིད་ལ་བྱེད་པ་ཟེར་དེ་རེད། གྲངས་ཉེ་བར་གཏོགས་པ་ཡིད་ལ་བྱེད་པ་ཟེར་དེ། དཔེར་ན་དཔེ་ཆ་གཅིག་མདོ་སྡེ་དགོངས་པ་ཉེར་འགྲེལ་གྱི་ནང་ལོགས་ལ་ཡ་མིང་དང་ཚིག་དང་ཡི་གེ་གྲངས་འདི་ཉིད་ཀྱི་འོ་དོ་ཟེར་བསམ་ཡ་དེ་ལ་མིང་1000། ཚིག་100000 དེ་ག་དེ་འདྲས་ཅིག་ཡོད་དོ་བསམ་ས་ཅིག་ཡོད་རེད་བ། མིང་ཚིག་ཡི་གེ་འདི་ཙམ་ཅིག་ཡོད་དོ་ཟེར་ཏེ་དཔེར་ན་ཡིད་ལ་བྱེད་པ་དེ་ལ་གྲངས་ཉེ་བར་གཏོགས་པ་ཡིད། ད་ལྟ་འདི་རེད། གྲངས་ཉེ་བར་གཏོགས་པ་སྦྱོར་བ་ཡིད་ལ་བྱེད་པ་ཟེར་ཏེ་བྱེད་དང་པོ་དེ་བྱེད་རེད་བ། ཨ་ནི་གནས་པ་ལ་ཉེ་བར་གཏོགས་པ་ཡིད་ལ་བྱེད་པ་ཟེར་ཏེ་འདི་རེད། ད་དེ་གནས་པ་དེ་ལ་གཉིས་ཡོང་གི་རེད་གསུངས་འདུག་ང་ཚོ་འགྲེལ་པའི་དེ་ཚོ་ནང་ལོགས་ཡ། ཚེ་ཡོད་པར་གནས་པ་དང་ཚེ་མེད་པར་གནས་པ་ཟེར་ཏེ། དཔེར་ན་ཚེ་ཡོད་པར་གནས་པ་ཟེར་ཏེ། དཔེར་ན་གསལ་བྱེད་ལ་30། ཨ་ནི་དབྱངས་ལ་ད་ག་ཚོད་ཡོད་ཟེར་ཏེ། ད་རྒྱ་གར་གྱི་ལུགས་ལ་དབྱངས་གསལ་50་ཐམ་པ་བཤད་ཡོང་གི་འདུག་བ། དབྱངས་དང་གསལ་བྱེད་དཔེ་བསྡོམས་ན་ཡི་གེ་དེ་50་ཐམ་པ་ཡོད་ཟེར་ཡིད་ལ་བྱས་ཏེ་རེད། ཚེ་ཡོད་པར་ཡིད་ལ་བྱས་རེད། ཚེ་མེད་པར་ཡིད་ལ་བྱས་ཏེ། ཨ་ནི་དཔེ་ཆ་དེ་ཚོ་ནང་ལ་ཤོ་ལོ་ཀ་འབུམ་ཕྲག་ཅིག་ཡོད་རེད། སྟོང་ཕྲག་ཅིག་ཡོད་རེད། མང་པོ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་ཚེ་མེད་པར་ཡིད་ལ་བྱེད་པ་ཟེར་དགོས་རེད་ཟེར་དགོས་རེད། ད་ཚེ་དེ་ཙམ་དུ་མ་འགྱངས་པ་བྱས་དེ་ཙམ་ཅིག་ཡོད་རེད་ཟེར་རོབ་ཚོད་ཀུན་ལ་ཡོང་དགོས་རེད་བ། དེ་འདྲ་རེད། དེ་ལ་ག་རེ་རེད་ཟེར་ན། གནས་པ་ཡིད་ལ་བྱེད་པ་ཟེར་དེ་དེ་འདྲ་རེད། ད་གང་ལྟར་གནས་པ་ཡིད་ལ་བྱེད་པ་ཟེར་དོན་དག་རྡོག་རྡོག་ཅིག་གོ་བ་ཡིན་ན། ཚེ་འདིའི་ནང་ལ་གཞུང་ད་ག་ཅིག་ཡོད། ཚེ་ཡོད་ཟེར་དེ། ཚེ་ད་ག་ཚོད་གནས་ཡོད་ཟེར་དེ་རེད། གནས་པར་འཇུག་པ། རྣམ་པར་རྟོག་པ། ཉེ་བར་རྟོག་པ། ཡིད་ལ་བགྱི་བ་སོགས་ཏེ། ཨ་ནི་ཀུན་ཏུ་རྟོག་པ། ཀུན་ཏུ་རྟོག་པ་ཉེ་བར་རྟོག་པའི་སྦྱོར་བ་ཡིད་ལ་བྱེད་པ་ཟེར་དེ་རེད། འདི་ག་རེ་ལབ་དགོས་རེད་ཟེར་ན། འདི་རེད། མིང་དོན་འཛིན་གྱི་ཡོད་རེད་བ། བདེན་བཞི་ལ་སོགས། ད་བདེན་པ་བཞི་ལ་སོགས་པ་མིང་འདི་ཡི་དོན་དག་དེ་འདི་འདྲ་རེད། དཔེར་ན་སྡུག་བསྔལ་བདེན་པ་ཟེར་དེ་མིང་འདི་ཡི་དོན་དག་འདི་འདྲ་ཅིག་རེད། སྡུག་བསྔལ་ཟེར་དེ་འདི་འདྲ་རེད། འདི་འདྲ་རེད། ཀུན་འབྱུང་བདེན་པ་ཟེར་དེ་མིང་འདི་ཡི་དོན་དག་དེ་འདི་འདྲ་རེད་ཟེར་དེ། མིང་དོན་གཉིས་ཚུར་སྦྱར་ཡ་དང་། ཡང་ན་དོན་འདི་ཡི་མིང་འདི་རེད། ད་འདིའི་མིང་ལ་སྡུག་བསྔལ་བདེན་པ་ལབ་ཀྱི་རེད་ད། དཔེར་ན་ལས་དང་ཉོན་མོངས་དེ་ཚོ་ལ་ཀུན་འབྱུང་བདེན་པ་ལབ་ཀྱི་ཡོད་རེད་ད། ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེ་ཚོ་ལ་སྡུག་བསྔལ་བདེན་པ་ལབ་ཀྱི་རེད་ད་ཟེར་བྱས། དོན་དག་འདིའི་མིང་འདི་རེད་ཟེར་ཏེ། མིང་འདིའི་དོན་དག་འདི་རེད། དོན་འདིའི་མིང་འདི་རེད་ཟེར། ཉེ་བར་རྟོག་པའི་སྦྱོར་བ་ལ་བྱུང་བའི་ཀུན་ཏུ་རྟོག་པ་སྦྱོར་བ་ཟེར་ཏེ། འོ་དེ་རེད་ཟེར་གྱི་རེད། ད་གསུམ་པ་ལྟ་བ་འདི། རིམ་པ་ཉེ་བར་རྟོག་པའི་སྦྱོར་བ་ཟེར་ཏེ། རིམ་པ་ཉེ་བར་རྟོག་པའི་སྦྱོར་བ་ཟེར་ཏེ་ག་རེ་རེད་ཟེར་ན། མིང་དོན་གཉིས་དེ་རེད་བ། གོ་རིམ་བཞིན་དུ་འཛིན་ཡ་དེ་རེད། དེ་ག་རེ་ཟེར་ན། རིམ་པ་ཉེ་བར་རྟོག་པ་སྦྱིན་པ། དང་པོ་དེ་རིམ་པ་དང་པོ་དེ་ལ་མིང་དེ་རྟོགས། དེ་ཕྱིས་སུ་མིང་དེ་ལ་བརྟེན་ནས་དོན་དེ་འཛིན་ཡ་དེ་ལ་ག་རེ་རེད་ཟེར་ན། མིང་བཟུང་བྱས་དང་པོ་མིང་བཟུང་ནས་ཕྱིས་དོན་དག་དེ་འཛིན་རྒྱུ་དེ་ལ་ག་རེ་རེད་ཟེར་ན། མིང་དོན་གཉིས་གོ་རིམ་བྱས་ནས་འཛིན་རྒྱུ་དེ་ལ་ཡང་རིམ་པ་ཉེ་བར་རྟོག་པའི་སྦྱོར་བ་ཟེར་བ་རེད། འོ་ད་དེ་འདྲའི་བྱས་ནས་སོ། སྦྱོར་བ་ལ་བཞི་ཡོད་རེད་གསུངས་པ་རེད། སྦྱོར་བ་ལ་བཞི་ཟེར། ད་དབང་བསྒྱུར། འདི་ལ་འདིའི་སྒོ་ནས་ག་རེ་ཟེར། སྦྱོར་བ་འདི་རེད་བ། སྦྱོར་བ་ཡིད་ལ་བྱེད་པ་ཟེར་དེ་15་པ་དེ་རེད། ད་16་པ་དེ་དབང་བྱེད་པ་ཡིད་ལ་བྱེད་པ་ཟེར་དེ་རེད། དབང་བྱེད་པ་འདི་ད་ལྟ་དབང་བསྒྱུར་དང་ཟེར་ཚིག་འདིས་བསྟན་པ་རེད། དབང་བསྒྱུར་བ་དེ་ག་རེ་ཟེར་ན། དེ་ལ་ཡང་གསུམ་ཡོད་རེད་ཟེར་བ་རེད། དབང་བསྒྱུར་བ་དེ། ཉོན་མོངས་པའི་སྒྲིབ་པ་དེ་སྤངས་ཡོང་དུས་སྐབས་ལ། ཉོན་མོངས་པའི་སྒྲིབ་པ་ཆ་ཚང་སྤངས་ནས། གཉེན་པོ་ཐོབ་ནས་ཉོན་མོངས་པའི་སྒྲིབ་པ་ཆ་ཚང་སྤངས་ཡོང་དུས་སྐབས་ལ། ཨ་ནི་ག་རེ་ཟེར་ན། ཉོན་མོངས་པའི་སྒྲིབ་པ་ཤིན་ཏུ་རྣམ་པར་དག་པ་ལ་དབང་བསྒྱུར་བ་ཟེར་ཏེ་ཐོབ་ཡོང་གི་རེད། ཨ་ནི་དེ་ནི་ཡང་པའི་ལམ་བསྟེན་བྱས། ཐེག་པ་ཆེན་པོའི་ལམ་བསྟེན། ཤེས་བྱའི་སྒྲིབ་པ་ཤིན་ཏུ་ཕྲ་ཞིང་རྣམ་པར་དག་ཅིང་ཕར་སྤངས་ཡོང་དུས་སྐབས་ལ་ཡང་། ཨ་ནི་ཤེས་བྱའི་སྒྲིབ་པ་ཤིན་ཏུ་རྣམ་པར་དག་པ་ལ་དབང་ཡང་ཐོབ་ཡོང་གི་རེད། ཨ་ནི། ད་དུང་ཡར་སྒོམ་ཡོང་སངས་རྒྱས་ས་ཐོབ་ཡོང་གི་རེད་བ། སྟོབས་དང་མི་འཇིགས་ལ་སོགས་པའི་ཡོན་ཏན་ཐོབ་ཡོང་གི་རེད། དེ་ཡིན་དུས་ཡོན་ཏན་སྒྲུབ་པ་ཤིན་ཏུ་རྣམ་པར་དག་པ་ལ་དབང་བསྒྱུར་བ་ཟེར་ནས་སོ། དབང་བསྒྱུར་གསུམ་གྱི་ཉོན་མོངས་པ། སྒྲིབ་པ་ཤིན་ཏུ་རྣམ་པར་དག་པ་ལ་དབང་བསྒྱུར་བ། ཤེས་བྱའི་སྒྲིབ་པ་ཤིན་ཏུ་རྣམ་པར་དག་པ་ལ་དབང་བསྒྱུར་བ། ཡོན་ཏན་མངོན་པར་སྒྲུབ་པ་ཤིན་ཏུ་རྣམ་པར་དག་པ་ལ་དབང་བསྒྱུར་བ། དབང་བསྒྱུར་གསུམ་ཟེར་ཡ་དེ་ཐོབ་ཡོང་གི་རེད། ད་འདི་ལ་ག་རེ་ལབ་ཀྱི་རེད་ཟེར་ན། ད་ལྟ་ཡིད་བྱེད་16་པ་དེ་རེད། དབང་བྱེད་པ་ཡིད་ལ་བྱེད་པ་ཟེར་དེ་16་པ་དེ་རེད། ད་17་ད་འདི་རེད། ཐེག་པ་ཆུང་ངུ་ཉན་རང་གི་ལམ་ཡིད་ལ་བྱེད་པ་ཟེར་དེ་རེད། ད་འདི་ཆུང་དང་ཟེར་དེ། ད་འདི་ཐེག་པ་ཆུང་ངུ་ཉན་རང་གི་ལམ་ཡིད་ལ་བྱེད་པ་འདི་ཐེག་པ་ཆུང་ངུའི་དོན། ད་ཐེག་པ་ཆུང་ངུའི་དོན་དག་འདི་ཐེག་པ་ཆུང་ངུའི་གི་ཨ་ནི་སེམས་བསྐྱེད་རེད། ཨ་ནི་ཐེག་པ་ཆུང་ངུའི་གི་ཉམས་ལེན། ཨ་ནི་བདེན་པ་བཞིའི་ཉམས་ལེན་དེ་ཚོ་རེད། ཨོ་ད་དེ་འདྲ་ཡིད་ལ་བྱེད་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། འདི་རེད། 17་པ། ཐེག་པ་ཆུང་ངུ་ཉན་རང་གི་ལམ་ཡིད་ལ་བྱེད་པ་ཟེར་བ་དེ། ཨ་ནི་ད་ལྟ་18་པ་རྒྱ་ཆེ་བ་ཐེག་པ་ཆེན་པོའི་གི་ལམ་ཡིད་ལ་བྱེད་པ་ཟེར་དེ་རེད། འདི་ཆུང་དང་ཟེར་ཡ་དེ་ཐེག་པ་ཆུང་ངུ་དེ་བསྟན་པ་བྱས། ཨ་ནི་རྒྱ་ཆེ་བདག་ཉིད། ད་རྒྱ་ཆེན་པོ་བདག་ཉིད་དེ་ཟེར་ཡ་དེ་ཨ་ནི་འདི་རེད། ཐེག་པ་ཆེན་པོ་ཡིན་པ། རྒྱ་ཆེན་པོ་བདག་ཉིད་ཡིད་ལ་བྱེད་པ་དེ་ག་རེ་ཟེར་ན། ཐེག་པ་ཆེན་པོ་གི་དོན་ཇི་བཞིན་དུ་ཡིད་ཤེས་པ་དེ། ཐེག་པ་ཆེན་པོ་སེམས་བསྐྱེད་ཡིད་ལ་བྱེད་པ། སྙིང་རྗེ་ཡིད་ལ་བྱེད་པ། ད་དེ་ནང་བཞིན་ཕར་ཕྱིན་དྲུག་གི་ཉམས་ལེན་ཡིད་ལ་བྱེད་པ་དེ་ཚོ་རེད་བ། འོ་ད་དེ་འདྲའི་གི་རྒྱ་ཆེན་པོ་ཡིད་ལ་བྱེད་པ་བདག་ཉིད་དེ་རེད་གསུངས། ད་དེ་ཡིན་དུས་སྒོ་ནས་རྣལ་འབྱོར་རྣམས་ཀྱི་ཡིད་བྱེད་དེ་ཐམས་ཅད་བདག་ཉིད་ཡིན་པར་འདོད། ད་རྣལ་འབྱོར་རྣམས་ཀྱི། རྣལ་འབྱོར་བ་རྣམས་ཀྱི་ཡིད་ལ་བྱེད་པ་དེ་གསུངས། ཡིད་ལ་བྱེད་པ་18་དུ་ནི་ཡིད་ལ་བྱེད་པ་ཐམས་ཅད་བསྡུས་པའི་བདག་ཉིད་ཡིན་པར་འདོད་ཟེར། རྣལ་འབྱོར་བ་རྣམས་ཀྱི་ཡིད་བྱེད་དེ་ཐམས་ཅད་བདག་ཉིད་ཡིན་པར། རྣལ་འབྱོར་རྣམས་ཀྱི་ཡིད་ལ་བྱེད་པ་18་བྱུང་བ་རེད། དེ་འདྲའི་གི་རྣལ་འབྱོར་བ་རྣམས་ཀྱི་ཡིད་ལ་བྱེད་པ་18་འདིའི་ནང་ལོགས་ལ་ཡང་ཐམས་ཅད་བསྡུས་པའི་བདག་ཉིད། ཡིད་ལ་བྱེད་པ་ཐམས་ཅད་བསྡུས་པའི་བདག་ཉིད་ཡིན་པར་བསྡུས་བསྡད་ཡོད་རེད་གསུངས་པ་རེད། ཧོ་ཡ། ད་དེ་རིང་འདིར་བཞག་བཞག་ན་འདི་རྙོག་དྲ་ཚ་བོ་ཆགས་ཀྱི་འདུག་ཨ་ནི་ཡང་ཅིག་མང་མང་འགྲོ་ན་འགྲེལ་བ་འདི་ཡང་མང་པོ་འདྲ་བོ་ཞིག་འགྲོ་བསྡད་ཀྱི་འདུག་དེ་བཞག་བྱས། ང་ཚོ་ལས་སླ་དུས་སྐབས་ལ་ཏོག་ཙམ་མང་ཙམ་བཏང་གི་ཡིན། ཡང་ཅིག་འགྲེལ་བ་དེ་མང་པོ་འདྲ་བོ་འགྲོ་དུས་སྐབས་ལ་ཏོག་ཙམ་ཉུང་བ་བྱས་འདུག་ཅིག་ཡིན། ལགས་སོ།